བཀྲ་ཤིས་བདེ་ལེགས། Welcome to our channel. ཨོ་རྣམ་པ་ཚང་མ་ལོ་ལ་ཡ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ད་ལྟ་འདུག་བྱས་ད་ང་རང་གི་ནང་གི་ལྡུམ་རའི་སྒོ་འགྲམ་དེ་ལ་ཡ་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད། ད་ཁ་སང་ངའི་ཨ་ཅེ་འདུག་བྱས་ནས་ད་ཨིན་ཇི་སྐད་ནང་མ་ཡི་ཀོ་རོ་ཕོན་འདྲ་བོ་ཞིག་ལབ་ད་ད་རྒྱང་བསྒྲགས་ཆུང་ཆུང་དེ་ཉོས་ཤག་རེད་བ། མོ་རང་གིས་ད་སྐད་དེ་ཟེར་བ་ཁོ་ཆོད་ད་ཁྱོད་རང་གི་ལས་ཀ་ཡག་པོ་ཞེ་དྲག་བྱས་སོང་། ཁ་སང་ང་འཁྲུངས་སྐར་གྱི་བར་དུ་ལ་ཡ་བྲེལ་བ་བྱས་བྱས་རྣམ་པ་ཚོ་དུ་ལ་ཡ་བརྙན་ཐུང་དེ་བཟོ་ཡ་བྱུང་མ་སོང་། སྤྱིར་བཏང་ངས་དུས་ཚོད་རག་པ་དང་འདུག་བཟོས་བྱས་བླུག་རྐྱང་བྱེད་ཀྱི་ཡོད་རེད་བ། གཅིག་དེ་ཡིན་ར། གཉིས་པ་དེ་རྣམ་པ་ཚོ་ལ་ཡ་དེ་བཟོ་ཡ་ཡང་ངས་ཀྱི་མཚམས་མཚམས་བརྙན་ཐུང་བཟོ་སྐྱོག་དེའི་ནང་ལོགས་ལ་ཡ་ཨ་ནི་ཚིག་མཐོ་དམན་ཤོར་སྐྱོག་དང་རྣམ་པ་ཚོ་ལ་ཡ་ཕོག་འགྲོ་བ་དང་དེ་འདྲ་བྱུང་བས་ན་ངས་སྙིང་ཁུང་རུས་པའི་གཏིང་ནས་ནི་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ག་རེ་བྱས་ན་ནི་ངས་ཀྱི་ད་ལྟད་མོ་བཟོ་ཡ་དེ་ཆ་ཚང་ལོག་འདྲ་བོ་ཅིག་ད་ང་རང་གི་ཁར་ཐུག་ཁར་ཐུག་བསམ་བྱས་བཟོ་གི་ཡོད་ར། ད་དེ་ལ་ཡ་ངས་ཀྱི་ཀྱང་གོ་རིམ་སྒྲིག་ཡ་ལ་སོགས་པ་དེ་ལ་གྲལ་སྒྲིག་ཡ་འདི་རྩ་བ་ཉིད་ནས་མེད་ར་བ། ད་ཡིན་ནའི་ང་རང་སྤྱིར་བཏང་གི་ད་བོད་སྐད་གཙང་མ་རྒྱག་ཡ་ལ་དཔེ་མི་སྲིད་དགའ་བོ་ཡོད། ནམ་ཞག་རྒྱུན་གཏན་ནས་ཕྲུ་གུ་མཉམ་དུ། ཡིན་ནའི་ད་ངེད་ཀྱི་ཆོབ་ཁ་ཤས་ནང་ལོགས་ལ་ཡང་ཁ་ཤས་བསམ་སྲིད་ར། འོ་ད་ཁོ་རམ་ལོ་རྒྱབ་ད་ངེད་ཀྱི་ཡང་ད་ལྟ་ཆོབ་ཅིག་བཟོས་ཡོད་ར། ད་འདི་ངས་རྣམ་པ་ཚོ་ལ་འདུག་བྱས་བླུགས་བཞག་འོ་ད་ཁ་སང་འཁྲུངས་སྐར་ལ་ཡ་འདི་འདྲས་བྱས་ནས་ཡ་མ་བྲེལ་བ་འཚུབ་འཚུབ་བྱས་ཨ་ནི་ཅིག་འཁྲུངས་སྐར་འདི་ཧ་ལམ་གྱི་གལ་ཆེན་པོ་ར། འདི་འདྲས་བྱས་ནས་དུས་ལམ་སང་ར་བཞག་པ་བྱུང་མ་སོང་ར། འོ་བྱས་ཙང་ཅིག་དུས་དུས་དུས་བཟོ་ཡ་བྱུང་མ་སོང་། ཡང་མཚམས་མཚམས་དོན་ཆེ་གལ་ཆེ་དེ་ལྟ་བུ་ར། ཨ་ནི་གཅིག་འདི་ལ་ཡ་ར། གཉིས་པ་འདི་ལ་ཡ་ངས་འདིའི་ནང་ལོགས་ལ་ཡ་སྐད་གལ་སྲིད་ར་མ་ལུག་སྐད་ཡིན་ན་ངས་རྒྱ་གར་སྐད་ཡིན་ན་ངས་རྒྱ་གར་སྐད་གང་ཟག་སྐད་དགོས་རེད། ཨིན་ཇི་སྐད་རྒྱབ་ན་ཡང་ཨིན་ཇི་སྐད་གང་ཟག་སྐད་དགོས་རེད། ད་ཧྥ་རན་ཆི་སྐད་རྒྱབ་ན་ཧྥ་རན་ཆི་སྐད་རང་ཅག་གི་ད་ཡག་པོ་ཞིག་མེད། ཡིན་འདི་བུར་ངས་སྤྲད་ཡ་ཞུ་བ་རྩ་བ་ཉིད་ནས་ཁ་ཆེན་ཕ་སྐད་དེ་ཨང་དང་པོ་བྱས་ནས་ཡུལ་སྐད་འདི་ཤེས་པས་ནི་རྒྱན་ཆ་ཡིན་ལབ་ལ་དེ་འདྲའི་འདྲ་བོ་ཞིག་བེད་སྤྱོད་བཏང་བཞག་ཡོད་ར། འོ་བྱས་ཙང་རྣམ་པ་ཚོ་གི་འདི་ད་འདུག་བྱས་ནས་ངའི་གི་ཅིག་ཡང་འདིའི་རྗེས་ཀྱི་ཡང་བརྙན་ཐུང་ཅིག་བཟོས་བཞག་ཡོད་ར། འོ་འདི་རྣམ་པ་ཚོ་ལ་ཁ་སང་བླུག་ཡ་ཨ་ནི་འཁྲུངས་སྐར་བུ་རུ་བྱས་བྲེལ་བྱས་ཆོག་བྱས་ཙང་རྣམ་པ་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ད་དེ་རིང་ང་ག་རེ་སྐོར་བཤད་ཡིན་ལབ་ཡིན་ན་ཨ་ནི་ཁ་སང་དེ་ལ་ཡ་ང་འདུག་བྱས་འཁྲུངས་སྐར་ལ་ཡ་འགྲོ་དུས་ག་ནས་ང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། དམིགས་བསལ་གྱི་ཁ་སང་དངོས་གནས་ད་འཁྲུངས་སྐར་དེ་ཧང་སང་ཡ་ཡག་པོ་བྱུང་སོང་ར། དམིགས་བསལ་གྱི་ད་ང་རང་མིའི་ནང་ལོགས་མཐོང་སྟངས་འདྲ་ཅིག་གོ་སྟངས་བལྟས་པ་ནི་ཁ་སང་ཨ་ནི་ལོག་ཏོ་ལ་ཡ་ཨ་ནི་བོད་པའི་མི་དེ་ཚོས་དངོས་གནས་འཁྲུངས་སྐར་ཡག་པོ་ཞེ་པོ་བྱས་ཤག་ཁོང་ཚོས་རྦད་དེ་རྒྱལ་སའི་དཀྱིལ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་གདན་འདྲེན་ཞུས། ཨ་ནི་ཁོ་ཚོ་དངོས་གནས་ཧང་སང་གི་མ་འདྲ་ཞེ་པོ་ཅིག་བྱས་ཤག་ར། ཁྱེད་རང་ཚོ་ས་གནས་ས་ཐོག་འགན་འཛིན་འགན་འཁྱེར་མཁན་སུ་ཡིན་མིན་ལས་ཐབས་ཆུང་ཆུང་མེད་ཚར་བ་རེད། ཁྱེད་རང་ཚོ་ཚང་མ་ལོག་ལ་ཡང་ང་རང་གི་བརྒྱུད་ལམ་འདི་བརྒྱུད་བྱས་ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་ར། གཅིག་རེད། ཨ་ནི་གཉིས་པ་དེ་ང་རང་ས་གནས་ས་ཐོག་བསྡད་ས་སི་ཊ་སི་བུག་ལ་ཡང་ཁ་སང་ཧང་སང་ཡང་ཧོན་ཐོར་ཡ་དཔེ་མི་སྲིད་ཡག་པོ་བྱུང་སོང་ར། རྦད་དེ་ང་ཚོ་ཧོལ་ནང་ལ་མི་ཁེངས་བྱས་རྦད་དེ་ཁ་ལག་ཚོ་སྒུག་ཡ་ལ་ཡ་ཞིག་ད་དུས་ཚོད་ཞེ་པོ་ཞིག་འགོར་ཡ་དེ་བྱས། དམིགས་བསལ་གྱི་ང་ཚོའི་ཕ་གི་ལ་ཡ་ད་སི་ཊ་སི་བུག་ལ་ཡ་ཡོད་སྐྱོ་བོད་པ་དེ་ཚོ་ཧ་ཅང་གི་ད་ང་སྔོན་མ་པེ་རེས་ལ་རྒྱུན་རིང་པོ་དེ་ད་ང་སི་ཊ་སི་བུག་མ་སྤོ་སྐྱོ་ར། ཕ་གི་ལ་ཡོད་སྐྱོ་བོད་པ་དེ་ཚོ་འདུག་བལྟས་པ་ཞིག་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ཚང་མ་ལོ་གཅིག་མ་སྐུལ་དང་བླངས་ཀྱི་གཅིག་སོ་སོ་ཚོགས་པ་དང་དེ་ཚོ་ལ་ཡ་སེམས་ཤུགས་ལས་ཀ་བྱེད་མཁན་མང་པོ་ཡོད་རེད། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ན་ས་ཆ་ཧང་སང་ཡོད། དམིགས་བསལ་ང་ཚོ་མ་གི་ལ་ཡ་ཚོགས་གཙོ་ཡིན་པའི་ནས་མི་དཔེ་གུ་ཡངས་པོ་བྱས། ཀླད་པ་གུ་ཡངས་པོ་བྱས། དཔེ་མི་སྲིད་ཡག་པོ་ཡོད་ར། ཨ་ནི་དམིགས་བསལ་གྱིས་ཁ་སང་ང་ཚོ་མོ་བ་ལ་ཡ་ཡོད་སྐྱོ་ཟ་ཁང་སྦྱིན་བདག་དེ་ཚོ་ཁ་ལག་དེ་ཚོ་སྦྱིན་བདག་ཐོན་འདི་འདྲས་བྱས་ན་གང་ལྟར་མ་ལྟར་དཔེ་ཡག་པོ་བྱས། འདི་ག་ལ་དམིགས་བསལ་ཐོས་པ་གཅིག་ཨ་ནི་ད་ང་ཚོ་སི་ཊ་སི་བུག་གཡས་གཡོན་ལ་ཡ་སླེབས་མཁན་གྱི་བོད་པ་ཕལ་ཆེར་ཧ་ལམ་40་ཙམ་ཐོས་པ་རེད། དེ་ཚོ་ཚང་མ་ལོག་ལ་ཡ་ཞལ་ལག་བཏང་རྦད་དེ་འདིར་དང་རིན་མེད་ཐོག་ལ་ཡ་ཧང་སང་ཡག་པོ་བྱས་སོང་ར། བྱས་ཙང་ང་རང་གི་ས་གནས་ཨ་ནི་སི་ཊ་སི་བུག་གི་ཨ་ནི་འགན་འཁྱེར་མཁན་མི་ཚང་མ་ལོག་ལ་ཡ་ངས་བརྙན་ཐུང་འདི་བརྒྱུད་བྱས་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། རྗེས་སུ་ཡི་རང་ཟེར་ནས་ཞུ་ཡ་ཡིན་ད། འདི་གཅིག་བྱས། ཨ་ནི་པེ་རེས་ལ་ཡ་ཨ་ནི་ཁོང་ཚོ་ཉི་མ་གཉིས་མཛད་སྒོ་བྱས་འདུག་ཨ་ནི་པེ་རེས་ཉི་མ་གཉིས་བྱས། ཉི་མ་དང་པོ་དེ་ཡག་པོ། ཉི་མ་གཉིས་པ་དེ་ལ་ཆར་གདུགས་ཞེ་པོ་བརྒྱབ་བྱས་སྙིང་རྗེ་མི་ཚང་མ་ལ། ད་དེ་ང་ཚོ་གློག་ཁང་རྒྱབ་པའི་སྤུ་གུ་ནི་མ་རེད། ཧ་གོ་མ་རེད། ཆར་གདུགས་རྒྱབ་ཏུ་མ་རྒྱབ་རྒྱབ་བྱས་ཆར་པ་གཅིག་བརྒྱབ་བྱས་མི་ཚང་མ་ལ་རྦད་དེ་མཛད་སྒོ་དེ་འདྲ་ཨ་ནི་མཚམས་བཞག་བྱས་ཨ་ནི་འགྲོ་དགོས་ཡག་གི་གནས་ཚུལ་རུ་ཕྱིན་ཏེ་བྱུང་ཡོད་ས་རེད། ཡིན་ནའི་ཁྱེད་སྐུ་ཞབས་མ་ཁྱེད་རང་ཚང་མ་སྐུ་ངོ་ཚང་མ་དེ་ལས་གནམ་གཤིས་འགྱུར་བ་ལ་ད་ལྟ་ངས་རྒྱབ་ལ་རོགས་པ་ཡོད་བྱས་ད་དེ་འདྲ་ཡོང་སྲིད་པ་དང་དེ་ལ་ཡང་རྣམ་པ་ཚོ་ནི་འདི་མ་བྱེད་རོགས་བྱས། ང་ཚོ་བཤད་སྲོལ་ཡོད་རེད། བླ་མའི་འཁྲུངས་སྐར་དང་འདི་འདྲ་ལ་ནི་ཆར་པ་དང་འདི་བྱུང་བ་གནམ་གཤིས་ངོས་ནས་བྱས་ནི་གུས་བརྩི་སྨོན་ལམ་ཞུས་པ་ཅིག་ལ་བརྩི་བཞག་རེད། བྱས་ཙང་ད་འདི་ངས་འདུག་བྱས་ནས་བསམ་རྒྱུ་ཐོན་དུས་ཅིག་ཡིན་ར། འོ་ལགས་སོ། རྣམ་པ་ཚོ་འདི་དམིགས་བསལ་གྱི་ཨ་ནི་འདུག་ལྟ་དུས་ནས་ཁ་སང་ཕལ་ཆེར་ད་མི་ནམ་རྒྱུན་ད་ང་ཚོ་བོད་པ་འཛོམས་ས་ལ་ཡོང་ཐུབ་ཀྱི་ཡོད་ནའི་རེད། ཡོང་ཐུབ་ཀྱི་མེད་པ་ཡིན་ནའི་རེད། འདིའི་ཉིན་མོ་དེ་ལ་མི་ཞེ་པོ་སླེབས་ཡོད་ས་རེད། དངོས་གནས་ཧང་སང་ཡང་ད་རྗེས་སུ་མི་ཚང་མ་ལ་ཀུན་སློང་སྡུག་ཅག་ཁྱོན་ནས་མ་རེད། ད་མི་ཚང་མ་ལ་ཀུན་སློང་ཡག་པོ་ཡོད་རེད། ག་རེ་བྱས་ན་ན་ཡོང་དགོས་བསམ་ན་སོ་སོ་གཞན་དབང་བཏང་དུས་དང་སོ་སོ་ལས་ཀ་དང་འདི་འདྲ་གི་དཀའ་ངལ་མང་དྲགས་ཅིག་ཡོང་ཐུབ་ཀྱི་མ་རེད། སེམས་པ་སྡུག་བྱས་ཙང་ང་ཚོས་ལམ་སང་མི་ལ་ཡ་རྒྱབ་ལྗོངས་ལ་ཡ་ཁོ་ཡོང་ཐུབ་འདུག་ཁོ་ད་བོད་པ་བྱས་ན་འདི་རྩ་བ་ཉིད་ནས་ང་ཚོ་འགྲེལ་བཤད་རྒྱག་ད་མིའི་རི་མོ་ནང་ལ་སྟག་གི་རི་མོ་ཕྱི་ལ་ཡོད་ལ་རེད། ཡིན་ནའི་ཁ་སང་གི་ད་སྟག་གི་རི་མོ་འདི་ཕྱི་ལ་སྟོན་ས་ད་མི་དངོས་གནས་གཅིག་ལས་གཅིག་ལས་ཚང་མ་ལས་ཧ་ཧུ་ཅིག་ཡོང་། ང་རང་གི་ས་ཐོག་ས་ནོར་འདི་ལས་ང་དཔེ་མི་སྲིད་དགའ་བོ་བྱུང་ར། ཅིག་ད་ང་ཚོ་ནམ་རྒྱུན་ནས་ང་ཚོ་སླེབས་ཀྱི་ཡོད་རེད། ད་ཡིན་ནའི་ཁ་སང་ཧང་སང་ཡག་པོ་སླེབས་སོང་ར། སེམས་པ་དགའ་བོ་ཞེ་པོ་བྱུང་སོང་ར། འོང་འདི་ལ་ཡིན་ད་སོ་སོའི་དང་པོ་དུ་སོ་སོའི་ས་གནས་ས་ཐོག་འདི་ལས་ཧ་གོ་ཡོང་། འདི་ནས་གཡས་གཡོན་ཕར་ཚུར་ཡིན་དེ་ཅིག་འདི་ཅིག་ཨ་ནི་དམིགས་བསལ་ད་སུའུ་ཙི་ལན་ད་ས་གནས་ག་པར་ཡིན་མིན་ནས་ ཚང་མའི་ངོས་ནས་ཧང་སང་ཡག་པོ་བྱས་ཤག་རེད་བ། ཕལ་ཆེར་ཨ་རི་འདྲ་བ་ལ་ད་ཡག་ཐག་ཆོད་ཡོད་ར། གཅིག་ན་ཆ་རྐྱེན་དཔེ་ཡག་པོ་རེད། ཡག་པོ་རེད། ད་ང་ཚོ་དེང་སང་ཡུ་རོབ་ནང་ལ་ག་ལེ་ག་ལེ་ག་ལེ་ཚེ་ཚང་མ་ཡག་འགྲོ་གི་འདུག་ར། རྣམ་པ་ཚང་མ་ལོ་ལ་ཡང་ཁྱད་ཆོས་ཅིག་འདི་གི་ནི་གསར་འགྱུར་དུ་བརྒྱུད་ནས་རྣམ་པ་ཚོ་ལ་གལ་ཆེན་པོ་གཅིག་ག་རེ་ཡིན་ན། ད་ངེད་ཀྱིས་ད་བརྗོད་བྱ་དངོས་གནས་འདི་ག་ལ་མ་འདུག་ཅེས་འགྲོ་གི་འདུག་ར། རེད་མ་རེད། ད་ང་ཁ་སང་ཕ་གིར་ཕར་སླེབས། ད་ང་ཚོ་ཁ་ལག་ར་ཟས། ད་ང་ཚོ་དེ་སླེབས་དུས་རྙིང་པ་ཡིན་འདུག་ན་ངོ་ཤེས་བྱུང་། ཁྱིམ་ཚང་ང་རང་ཚོ་ཝེ་ཅོ་འཐུང་གི་ཡོད་ར། རང་གཅིག་འཐུང་དང་རང་གཅིག་ཟ་ད་ལ། ད་ཚང་མ་ག་ལ་ག་ལ་ག་ལ་བསྡད་དུས་ག་ལ་སྙིང་རྗེ་གསར་པ་དེ་ཚོ་ཕ་གིར་རྐུབ་བཀྱག་ཟུར་བྱས་ཏེ་སྙིང་རྗེ་མི་ངོ་ཤེས་ཀྱི་ཡོད་མ་རེད། ཁོང་ཚོ་ཕར་ར། ད་ང་རང་ཁ་སང་པོའི་ངོས་ནས་ཁོ་རང་ཚོ་ཟ་ཆེ་ཝེ་ད་རེས་རྒྱགས་ཚད་ཟ་ཨ་ཅིག་ཅིག་བྱས་ལ། ད་ཅིག་སྙིང་རྗེ་ཁོ་རང་ཚོ་ཁ་ལག་ཡག་ཐག་ཆོད་ཟ་སོང་། ཁོ་རང་ཚོ་སྐྱིད་པོ་ངང་ནས་འགྲོ་སོང་ར་ཡ། འདི་སྐུ་ད་ནི་གཅིག་གཉིས་མཉམ་དུ་སྐད་ཆ་འདྲ་བཤད་དུས་ད་སོ་སོའི་ཕར་སྐད་ཆ་བཤད་འོ་ར། ཁ་ཅིག་ཕ་ན་དེ་གསར་པ་སླེབས་དུས་ག་ནས་སྙིང་རྗེ་མི་བདེ་བ་བཟོ་ར། You should be make somebody comfortable, you know, if you are very serious. Some new people coming here is not easy, you know, they don't know each other. They are new people, they don't know the way it is. We should be talk friendly ར་ཡ། ང་རང་ཚོའི་ངོས་ནས་ཨ་ནི་རྦད་དེ་ཕ་གྲོགས་པོ་བདེ་བོ་ཡིན་པས་བཀྲ་ཤིས་བདེ་ལེགས། གྲོགས་པོ་ག་ནས་རེད་ཅིག་ཡོད་ར། རྦད་དེ་སོ་སོའི་མི་ལ་ཞིག་སྐད་བཤད་དུས་ཁོ་ཚོ་ལས་དེ་བདེ་བོ་འདྲ་ཆགས་ཡོད་ཤག་འོང་དེ་ང་རང་ངོས་ནས་ཁ་སང་ཏོག་ཙམ་བྱས། ཨ་ནི་ཡིན་ནའི་འདུག་སྐད་བཤད་བསྡད་དུས་ག་ནས་ང་ད་རེས་རྣམ་པ་ཚོར་འདི་བཤད་གལ་ཆེན་པོ་ཞེ་པོ་བྱུང་སོང་ར། ཨ་ནི་ད་དེང་སང་དུས་ཚོད་ལ་ཡ་ང་ཚོ་བོད་པ་གསར་པ་མང་པོ་དཔེ་སླེབས་ཡོད་རེད་ད། ཚང་མ་སླེབས་དང་ལམ་སང་སྙིང་རྗེ་ཤོག་གུ་བྲིས་ཚར་བ་དང་ལམ་སང་ལས་ཀ་འགྲོ་ཡ་བྲེལ་ལ་ཡོད་རེད། ད་ལས་ཀ་བྱེད་སྙིང་རྗེ་ད་ཅིག་ཡོད་ར། སོ་སོ་བུ་ལོན་དུ་ཚར་ཡིན་ནའི་རྣམ་པ་ཚང་མ་ལ་ངས་ལག་པ་གཉིས་ཐལ་མོ་སྦྱར་བྱས་ཁ་ཆོ། རྒྱ་གར་ནས་སླེབས་ཡོད་ན་ས་གནས་ག་ནས་སླེབས་ནས་ཕྱི་རྒྱལ་སླེབས་དུས་ག་ནས་ཞལ་ལག་མཆོད་དུས་ག་ནས་གཟབ་གཟབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ག་རེ་བྱས་ན་ད་ང་རང་ངོ་ཤེས་མཁན་དེ་ནང་བཞིན་ང་རང་ཡིན་ནའི་རེད། ག་འདི་བྱས་ན་ང་ཚོ་ག་རེ་དཀའ་ངལ་འཕྲད་འདུག་ན་ཕྱི་རྒྱལ་སླེབས་དུས་ག་ནས་ང་ཚོ་མི་གི་ཁམས་དེ་འགྱུར་དང་། We change our climate inside, you know, the digestive system should be changed, you know. ག་རེ་བྱས་ན་ང་ཚོ་ཉི་མ་རྒྱ་གར་ལ་ཡ་དཱ་ལི་འབྲས་དཱ་ལི་ཤ་འདི་ཟ་བོ་ར། ཕྱི་རྒྱལ་སླེབས་དུས་ག་ནས་ཡང་ཕྱི་རྒྱལ་ལ་ཞོག་དང་ང་ཚོ་གི་ཡང་པ་རུ་ལ་ཡ་ཐོས་པ་མང་པོ་ཞིག་དམིགས་བསལ་ང་ཚོ་གསར་པ་སླེབས་དུས་ག་ནས་གྲོགས་པོ་དང་ཤོས་བི་ཡར་མཉམ་མཆོད་དང་། ག་རེ་བྱས་ན་ད་ཅིག་དཀའ་ངལ་རོགས་བྱས་གནམ་གྲང་མོ་ར་བྱེད་དུས་ཨ་ནི་བི་ཡར་དུ་གོང་ཆེན་པོ་དང་བི་ཡར་དུ་བཏུང་བི་ཡར་དུ་བཏུང་བྱེད་དུས་ཨ་ནི་ཡང་གཟུགས་པོར་སྐྱོན་རྒྱག་ཅིག་བྱས། ཨ་ནི་ང་ཚོ་ལས་ཀ་རེད་དུས་ག་ནས་ཁ་ཤས་རྒྱ་མིའི་ཟ་ཁང་འགྲོ་གི་རེད། ཡང་ཁ་ཤས་ཁ་ཆེའི་ཟ་ཁང་འགྲོ་གི་རེད། དེ་དུས་ག་ནས་ཁ་ལག་དེ་མགྱོགས་པོ་འགྲོ་དུས་ག་ནས་ང་ཚོ་གི་སྙིང་རྗེ་ལས་ཀ་དེ་ཅིག་ལྷག་བསམ་རྣམ་དག་བྱེད་དུས་ག་ནས་ཁ་ལག་དུས་ཚོད་དེ་ཧ་མ་གོ་དུས་ཁ་ལག་འདྲ་མ་འདྲ་ཟ་དུས་ག་ནས་ང་ཚོའི་ཁོག་པ་དེ་རང་བཞིན་གྱི་དཀའ་ངལ་འཕྲད་བྱས། ཨ་ནི་མང་པོ་ཅིག་ལ་ཡ་ཨ་ནི་ན་ཚ་ན་ཡ་ལ་སོགས་པ་འདི་བྱས། ཨ་ནི་ན་ཚ་ན་ཚར་དུས་ག་ནས་ཨ་ནི་སྨན་ཁང་ཅིག་བསྟེན་ག་འགྲོ་དུས་ག་ནས་ད་དཀོན་མཆོག་གསུམ་སྐད་ཀྱི་ཐོག་ནས་དཀའ་ངལ་འཕྲད། སྐད་སྒྱུར་མེད་པ་བྱས། ཨ་ནི་འདི་བྱེད་དུས་ག་ནས་ཨ་ནི་ཕ་གི་ལ་སྒུག་བསྡད་པ་ད་ཕ་རེན་ཆི་འདི། ཨོ་ད་གོ་ཚོད་ཚར། ཁོ་ཚོས་ཨོ་ད་འདི་གསར་པ་ཡིན་ཟེར་ད་སྐད་ཞེ་དྲག་ཞིག་ཨ་ནི་ཁོ་ཚོ་ད་ངས་ཚང་མ་དེང་སང་ད་སྨན་ལ་ནི་ཚང་མ་ཚོང་བར་དྲང་པོ་བཤད་ན་སྐད་ཆ་ང་ཚོ་བོད་པའི་ཨེམ་ཆི་ལང་ཞིག་ཡོད་མ་རེད་ད། བྱུང་བ་ཡིན་ན་བོད་སྨན་འདྲ་བོ་བསྟེན། བོད་པའི་ཨེམ་ཆི་འདི་འདི་ལ་བྱུང་ན་སོ་སོ་སྨན་ལ་ཡ་གུས་ཞབས་བྱེད། རིན་ཆེན་གསེར་འགྱུར་རིན་ཆེན་ར་ན་བསམ་པའི་ད་རིན་ཆེན་གསེར་འགྱུར་འདི་གའི་ད་བསམ་སྦྱོར་ད་ཡ་རིན་ཆེན་ར་ན་བསམ་པའི་མང་སྦྱོར་གྲང་སྦྱོར་འདི་འདི་ག་དེ་ཡིན་ན་བོད་པའི་ལུགས་དང་ཧི་མ་ལ་ལ་བ་ཧྥེ་ཁྲ་དང་བོད་པའི་རྩྭ་ད་ཡིན་དང་འདི་ཚོའི་ཚ་ནས་རྩྭ་ད་ཅག་བོད་སྨན་ཟ་ཐུབ་ན་ཡག་ཤོས་རེད། ན་ཚ་ཛ་དྲག་པོ་ཞེ་པོ་འདི་འདྲ་ཡིན་ན་དངོས་གནས་ཀྱི་རྦད་དེ་ཕྱི་རྒྱལ་གྱི་ཅིག་ད་ཕ་རྐུབ་ན་པའིབ་བླུགས་བྱུང་ན་ཁ་ལ་པའིབ་བླུགས་བྱུང་ག་རེ་བྱུང་ན་ལྟ་དགོས་བྱུང་ན་སོ་གཙང་མ་ཆགས་འགྲོ་ར། དེ་མེད་པས་ན་ང་ཚོ་མང་པོ་ཅིག་ཁ་བཀྲམ་དང་ན་མཁན་མང་པོ་འདུག་བ། གསར་པ་འགྲོ་འདི་ཨ་ནི་ཏེས་སླེབས་དང་ན་ཨ་ནི་ཕའི་ཕར་སླེབས་དུས་ག་ནས་སྐད་དུ་ཚོ་ནི་ཨིན་ཇི་དུ་ཚོ་ཁ་ཤས་ཨོ་ད་ཁོ་ཚོ་སློབ་སྦྱོང་འདི་བྱེད་དགོས་རེད། གཤག་བཅོས་བཏང་ཡང་སློབ་སྦྱོང་འདྲ་བོ་དང་འདི་བྱེད་དུས་སི་ཏ་ཅེ་ལ་ནི་སྦྱོང་ཚན་བྱེད་མཁན་དེ་དེ་ལག་རྩལ་མཁས་དེ་ངེད་ལ་གཤག་བཅོས་བཏང་ཟུར་ལྟ་དེ་ངེད་ཚོ་ཟླ་བ་ནས་ཟླ་བ་ད་ཁོས་དེ་རིང་མི་དེ་སྙིང་གཤག་སོང་ར། ང་ལ་གོ་སྐབས་རག་མ་སོང་། ང་ལ་གོ་སྐབས་ག་དུས་སླེབས་ན། ཨོ་ད་རང་གོ་སྐབས་ད་རེས་སླེབས་སོང་ང་། ད་རེས་དེ་མི་གསར་པ་ཞིག་སླེབས་ཤག་ཁོ་ན་དེ་ཤག་ད་མི་གསར་པ་རེད་བ། སྐད་ནི་ཁྱེད་གོ་ཚུལ་མ་རེད་ལ། ཨ་ནི་ཤོག་གུ་ལ་ས་ཡིག་རྒྱབ་བཅུག་སུ་སུ་དེ་ག་རེ་ཤི་ནའི་རེད། ག་རེ་བྱེད་ནའི་རེད། ང་རང་གི་འགན་འཁྱེར་ཡོད། ཨ་ནི་ག་རེ་བྱེད་ནའི་སུ་ཡིན་ནའི་སུ། ཨ་ནི་དཔང་རྟགས་ཁོང་ཚོས་སྐྱེལ། ཨ་ནི་རོགས་པ་བྱེད་མཁན་ས་ཡིག་རྒྱབ་མཁན་དེ་ཧྥ་རན་ཆི་སྐད་ཡག་པོ་མེད་པ་བྱས། ཨ་ནི་དེ་བྱས་ནས་ངས་ཕལ་ཆེར་རེ་ཟུང་ལ་ཡང་དེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་ས་རེད་ཡ། རྣམ་པ་ཚོ་ག་བྱས་ན་ང་ཚོ་དེ་སླེབས་དུས་ག་ནས་མི་དེ་ཚོ་གི་ད་རེ་བ་བཅོལ་ས་ཁ་ཤས་ལ་ཡ་སྙིང་རྗེ། ཕ་མ་སྤུན་ཀྱག་འདི་ཡང་སྤུན་ཀྱག་ཡོད་མེད་ནས་དུས་ཚོད་མེད་རྒྱུ། ཡང་ཁ་ཤས་མིང་ཙམ་གྱི་སྤུན་ཀྱག་འདི། ཁ་ཤས་ཡང་གཞིས་ཆགས་གཅིག་པོ་མིང་ཙམ་གཞིས་ཆགས། ད་ཕ་ཡུལ་གཅིག་པོ་མིང་ཙམ་མིང་ཙམ་མིང་ཙམ། Everything is only name རོ། ཡང་འདི་གི་ད་མང་པོ་ཡོད་དུས་ག་ནས་མི་མང་པོ་ཅིག་དཀའ་ངལ་འཕྲད་འགྲོ་གི་རེད་ད། ཨ་ནི་ཁ་ཤས་ལོ་ད་ང་ཕོ་ན་སྟངས་འདུག་ཉི་མ་ཕོ་དཀའ་ངལ་མེད་ལ་འདུག་ཨ་ནི་ད་ཕྱིན་ཆད་ད་རྒྱ་གར་དུ་བ་ནས་སླེབས་ཡོད་ན་བོད་སྨན་འདི་འདི་ཡོད་ན་ཕ་མང་ཙམ་ཁྱེར་སླེབས། དེ་སླེབས་དུས་ག་ནས་བོད་སྨན་ཟ་བྱུང་བས་ན་སོ་སོ་ནམ་རྒྱུན་ནས་ཁ་ལག་ག་རེ་ཟ་ཡོད་ན་འདི་རང་ཅག་ཟ་ད་ནི་ཡག་པོ་རེད། ད་དངོས་གནས་ལོ་ཆུང་ཆུང་དུ་བ་སྐྱེ་སྐྱོ་ཡིན་ན་ཡ་མེད་རེད། ད་ག་རེ་ཟེར་ན་ད་ཁོ་དུ་བ་ལ་སྐྱེ་ཡི་བྱས་ན་ཁོ་དུ་བ་གྲང་ཚད་ད་ག་ཤེད་ན་ནང་སྤྱིར་བཏང་གི་ང་ཚོ་བོད་པ་དེ་ས་གྲང་མོ་ལ་སྐྱེ་སྐྱོ་ཡིན་དུས་ག་ནས་ང་ཚོའི་ཁོག་པ་དེ་ལ་ཡ་ཁ་ལག་ཚོད་ལ་མ་ཚོད་དེ་ཞེ་པོ་འདི་འགྲོ་གི་མ་རེད། ད་ཡང་ཨིན་ཇི་དེ་ཚོ་བ་ཕྱུགས་ཀྱི་སྐྱེ་བ་ཡིན་དུས་ག་ནས་རྩྭ་འདྲ་བོ་དང་འདི་མང་པོ་ཟ། ང་ཚོ་འདི་འདི་ལ་ང་ཚོ་ནང་སྲིད་ཕོ་ལ་ཡ་གྲང་ཤས་སླེབས་ཡ་ལ་སོགས་པ་དང་ཨ་ནི་བཤལ་ནད་ལ་ན་ཁྲག་ཤེད་ལ་ན་རྐུབ་ནས་ཁྲག་བཤལ་ཡ་ལ་སོགས་པ་འདྲ་མ་འདྲ་ན་ཚ་འདི་ཡོང་གི་འདུག་བ། གྲང་ཤས་དེ་བྱས། གཅིག་དེ་རེད། གཉིས་ནས་ང་རང་ཚོ་ཕོ་རྒྱ་གར་ལ་ཡ་གོམས་བསྡད་དུས་རྒྱ་གར་དང་བལ་ཡུལ་ག་ཡིན་ན་ཁ་ལག་གོམས་བསྡད་དུས་བྱུང་མིན་ན་དུ་བ་ནས་ཁ་ལག་དེ་མུ་མཐུད་ནས་རང་ཅག་ཟ་ཐུབ་ན་ཤ་ཡིན་ན་ཚོས་པོ་ག་རེ་ཡིན་ཚོ། དམིགས་བསལ་གྱི་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན་ཉི་མ་ང་རང་བས་འདི་དཀའ་ངལ་འཕྲད་དུས་ག་ནས་ངས་བོད་སྨན་ཞིག་བསྟེན་དུས་ག་ནས་ཁ་ལག་དེ་ཕྱི་རྒྱལ་ལ་ཡ་རྐུབ་ལ་ཡ་ཆུ་རས་གོན་འདུག་ཅེས་ཉི་མ་སྐྲག་བསྡད་ཤག་ཏོ། སན་ལའིཊ་ཅིག་གི་འདི་ང་ཚོ་བོད་པ་དེ་བྱས་ན་ཡག་པོ་ཞེ་པོ་ཞིག་འདི་གས་ཡོད་ས་མ་རེད། ད་ཆུ་ཚན་ལ་སོགས་པ་དེ་ཚོ་ང་ཚོ་བྱས་པ་ནི་ཡག་པོ་ས། ཨ་ནི་ཕྱི་རྒྱལ་ལ་ཡང་འོ་དེ་མང་པོ་ད་བར་བི་ཁྱུ་འདྲ་བོ་ཝའིན་འདྲ་བོ་འཐུང་ཨ་ནི་ཅིག་བྱས་ཡ་བྱུང་བ། ད་མི་ལ་སུ་དང་སུ་ཡིན་ནའི་བར་བི་ཁྱུ་འདྲ་དེ་སྐྱིད་པོ་ཡོད་རེད་ཡ། ཁ་ཆེ་ན་ཤ་རྡོག་རྡོག་ར་སྐྲ་ལོ་དང་འདྲ་བོ་དང་ཚ་སྐྲ་ཨ་ནི་དེ་བར་རུ་བི་ཡར་ཨེ། Today's is change a lot of things, you know. We should be a party, barbecue ལ་སྐྱིད་པོ་ཞེ་པོ་ཡོད་རེད། ད་ཡིན་ནའི་འདི་ང་ཚོ་བོད་རིགས་ཚོ་ལ་ཡ་ཕལ་ཆེར་ཞེ་པོ་ཞིག་འཕྲོད་ཡོད་ས་མ་རེད། ཁ་ཆེ་འདི་གི་ཨ་ནི་ང་ཚོ་ཨ་ནི་རྒྱུ་མ་ན་ཚ་ན་ཡ་ལ་སོགས་པ་ཅིག་རྩར་པར་མང་པོ་ཞིག་ན། ད་ཡིན་ནའི་དངོས་གནས་ཀྱི་ད་དུ་བ་ལ་ཡ་ས་སྐྱེས་རྡོ་སྐྱེས་ལ་ན། If you born this country, I don't know. ཁྱེད་རང་ས་ཆ་ད་ག་རང་ལ་ས་སྐྱེས་རྡོ་སྐྱེས་མེད་པ་ཡིན་ན་དེ་འདྲའི་ཨུ་ཚུགས་མང་པོ་བརྒྱབ་ཡིན་ན་ན་ཚ་འདྲ་མ་འདྲ་ན་ཡ་དེ་ཡོང་གི་འདུག་རྣམ་པ་ཚོ། ད་འདི་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ཡིན་ན། ལོ་ཆུང་ཆུང་ཡིན་ན་གཟུགས་པོ་དེ་ཚོ། The young people, the physique rough and tough, right? ལོ་ཆུང་ཆུང་དུ་གཟུགས་པོ་དེ་ཚོ་rough and tough ཡོད་རེད། ད་ཡིན་ནའི་ང་ཚོ་ལོ་ཡར་སླེབས་ཀྱི་གཟུགས་པོ་rough and tough ཡོད་མ་རེད། ད་མང་པོ་ཅིག་རྒྱ་གར་ཕྱི་རྒྱལ་དུ་འདི་ལས་ཁུངས་ལ་ཡར་བསྡད་བསྡད་ཆོག་རེད་དགོངས་ལ། རེད་རེད་རེད། ད་ལྟ་ཡིག་ཆ་དེ་བཟོས་ཚར། གཞིས་ཆགས་ལ་བན་དྷ་ར་གཞིས་ཆགས་དང་ག་རེ་ཡིན་ནའི་དེ་ཚོ་ལྟ་རྟོག་བྱས་ཏེ། ཨ་ནི་མི་མང་པོ་ཅིག་ལས་ཀ་འདི་འདྲས་ཡག་པོ་ཡང་ཁ་ཤས་དམག་ཁང་དུ་བ་ལ་ཡང་བེད་ལོ་མང་པོ་བསྡད་བྱས་མཉེས་པོ་འདྲ་བོ་བྱས་ནས་ད་ཁུ་སྐྱོ་ཞིག་ཡོད་ཅིག་ཡོད་ར། ཚོང་ཁང་ནང་ལ་བསྡད་ཅིག་སྐྱིད་པོ་བྱས་ནས་བསྡད་བསྡད་དུས་ཀ་ནས་ཧོབ་དེ་ག་ལ་ཡ་ཕྱི་རྒྱལ་སླེབས་དུས་ཀ་ནས་ཨ་ནི་སོ་སོས་བྱེད་མྱོང་མེད་སྐྱོ་སོ་སོས་མཐོང་མྱོང་མེད་སྐྱོ་ཅིག་ལས་ཀ་དུ་ཧོབ་དེ་ག་བྱས་བཞག་དུས་ཀ་ནས་མང་པོ་ཅིག་ལ་ཡ་ན་ཚ་ན། ན་ཚ་ན་དུས་ཀ་ནས་སྨན་ཁང་ལ་འགྲོ་དུས་ཀ་ནས་རོགས་པ་མེད་པ་བྱས་སྐད་ཀྱི་གྲོགས་པོ་དང་སྨན་སྤྲད་སྟངས་ནོ། ཨ་ནི་ང་ཚོ་བོད་པ་ལ་ཡ་སྐྱོ་བོ་ཞེ་པོ་ཞིག་འདུག་ད་འདི་ང་ལས་དཀའ་ངལ་འཕྲད་སོང་། དཀོན་མཆོག་ཉི་མ་གཅིག་ང་ནང་སུ་སྨན་ཁང་འགྲོ་ཡིན་ན། རང་ན་བསྡད་ཡ་ཡོད་པ་ཡིན་མིན་ན་ད་ང་ན་ལས་ནས་ད་ན་དུས་ཀ་ནས་སྨན་ཁང་དེ་ག་འགྲོ་ཡ་ར། སོ་སོ་གཟུགས་པོ་དེ་བྱ་ཧོབ་དེ་ག་ལ་ཡ་ན་ཚ་སྡུག་ཅག་དེ་འདྲ་བྱུང་ངེས་ལ་འགྲོ་ག་བྱས་ནས་སྐྱེ་དམན་བུ་ལ་དཀའ་ངལ་འཕྲད་རེད་འཕྲད་མ་རེད། ད་བརྟག་དཔྱད་བྱས་ཡང་ད་སོ་སོ་གོ་སྐབས་དེ་ཚོ་ལེན་བྱས་འགྲོ་རོགས་ཡང་དྲང་པོ་བཤད་ན་ཅིག་བརྟག་དཔྱད་བྱེད་ག་འགྲོ་དང་བྱས་རེད། ད་ཞེ་པོ་ཞེ་པོ་འདི་བྱེད་དུ་རེད། ང་ཚོ་ཡོད་ར། ན་ཚ་ཞེད་སྣང་ཚ་བོ་འགྲོ་འདི་གཟུགས་ནང་ནས་ཅིག་ཞབས་བརྟན་འདྲ་བོ་བྱས་མོ་འདྲ་བོ་རྒྱབ་བྱས་དེ་ཚོ་གལ་ཆེན་པོ། ད་ཡིན་ན་འདི་དང་འདི་རང་བཞིན་སོ་སོའི་ངོས་ནས་ཁ་ལག་དེ་ཚོ་འགྱུར་བ་བཏང་ཡག་པོ་བྱས་ན་ཚང་མ་ཏག་ཏག་འགྲོ་ར། ང་ཉི་མ་གཅིག་འདི་སྨན་ཁང་ཞིག་འགྲོ་དུས་ང་འདི་ལ་ཟེར་རང་པཱ་ལགས་ལ་ཡ་ན་ཚ་འདི་ཡོད་རེད། པ་ཕའི་པ་ཕ་ན་ཚ་ད་ང་ཚོ་ལ་བཤད་ཡ་ཡོད་མ་རེད་ད། ད་འདི་ང་ཚོ་བོད་པ་མང་པོར་དཀའ་ངལ་རེད་ད། ཁྱེད་རང་པཱ་ལགས་ན་ཚ་ག་རེད། ཁྱེད་རང་པཱ་ལགས་པཱ་ལགས་ན་ཁྱེད་རང་མི་རྒྱུད་ནང་ལོགས་ན་ཚ་དོ་རེད། ད་གལ་སྲིད་ལོ་ཆུང་ཆུང་ཁྱེད་རང་ཚོ་འདྲ་བོ་ཡིན་ན་དེ་ཚོ་ད་འདི་ནས་ཟིན་བྲིས་ཀྱི་ཕ་མ་དེ་ཚོ་ཟིན་བྲིས་ཀྱི་སོ་སོར་ན་ཚ་ག་རེ་ཡོད་ནི་མ་འོངས་པ་སོ་སོའི་སྤུ་གུ་སྤུ་གུ་དེ་ཚོ་ན་བ་ལ་ན་བ་ཡིན་བེད་སྤྱོད་ཡོད་རེད། ད་ཕྱི་རྒྱལ་ལ་འདི་ཞེ་པོ་འགྲོ་གི་འདུག་ད་ཁ་ཤས་འདི་ངན་པ་ཞེ་པོ་འདུག་ཡ། སོ་སོའི་པ་ཕའི་པ་ཕ་པ་ཕའི་པ་ཕའི་ལོ་རྒྱུས་དེ་ཚོ་བྲིས་བྱས་སྤུ་གུ་ལ་བསྟན་གི་འདུག་ཨ། ཁྱོད་རའི་པ་ཕའི་པ་ཕ་འདི་ངས་གཅིག་འོང་འདི་བརྗོད་བྱ་འདི་ཁྱེད་རང་ཚོ་ལ་ཡ་ལབ་ཡ་གལ་ཆེན་པོ་མཐོང་སོང་ར། ད་དེ་ཚོའི་རིགས་དེ་ཚོ་ཨ་ནི་ང་ཚོ་གསར་པ་འདི་འདི་ལ་ད་གསར་པ་ང་གཅིག་པོ་ད་ཞེ་པོ་ཅིག་ང་རང་ལས་འདི་འདི་ཡི་དཀའ་ངལ་མང་པོ་འཕྲད་ཙང་ངས་དེ་རིང་རྣམ་པ་ཚོའི་ཐོག་ལ་ཡ་བློ་དང་ཆེན་པོ་སྟོན་བྱས་འདུག་བྱས་བཤད་བསྡད་ཡོད་བ། འོ་བྱས་ཙང་རྣམ་པ་ཚོ་འདི་འདྲའི་ཐོག་ལ་ཡ་བསམ་བློ་བཏང་སྟེ་དཔེ་མི་སྲིད་གལ་ཆེན་པོ་འདུག་ར། མི་གསར་པ་འདི་འདི་ལ་ཡ་ན་ཚ་བྱུང་ན་ག་ཚོད་དཀའ་ལས་ཡོད་རེད། དཀོན་མཆོག་གསུམ། དང་པོ་གཉིས་ཀ་སྨན་ཁང་སྒོ་ག་ནས་ཡར་འཛུལ་ནས་མར་ག་རེ་ཐོན་མེད་གོ་མ་ཚོད་ལྷག་ཡ་འདི་ཡོང་སྲིད་རེད། ད་ཡང་ང་ཚོར་སྔོན་མ་འདི་དཀའ་ངལ་འཕྲད་མྱོང་ཡོད། ད་ཕྱིས་སུ་ཡར་རྒྱས་འགྲོ་རེད། ད་ཕ་མ་འདི་ཚོ་སྤུ་གུ་ཚོ་སྐྱེས་ཡག་པོ་ཆགས་ཡག་པོ་ཆགས་བསྡད་ར། ཡིན་པ་ཡིན་ནའི་རྣམ་པ་ཚོ་ཁྱེད་རང་ཚོ་ཕྱི་རྒྱལ་སླེབས་དུས་ག་ནས་ཞལ་ལག་དེ་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། དཔེ་འདྲ་བོ་ཆ་བཞག་ན། ཁྱེད་རང་ཟ་ཁང་གཅིག་ནང་ལ་ཡ་དཔེ་འདྲ་བོ་ད་ངས་དེ་རིང་འདི་སྡུག་ཅག་རེད་ཕ་གི་སྡུག་ཅག་རེད་རྩ་བ་ཉིད་ཞུ་མེད། ད་རྒྱ་མིའི་ཟ་ཁང་འདི་འདི་ལ་ཡ་ལས་ཀ་བྱེད་མཁན་མི་ཡིན་མིན་དམིགས་བསལ་གྱི་དོ་སྣང་མང་པོ་བྱེད་རོགས་བྱེད། གཟུགས་པོ་ལ་ག་རེ་བྱས་ན་ནི་རྒྱ་མི་དེ་ཚོ་ཡོད་མ་རེད། ཁེ་བཟང་བཟོས་དགོས་བྱུང་ན་ཨང་དང་པོ་རེད་ད། སྔོན་མ་བོད་ལ་ཡ་རྒྱ་མི་འཛུལ་སླེབས་དུས་ག་ནས་ལག་པ་ལ་ཡ་པགས་གོང་དུ་སླེབས་ཏེ་ལག་པ་ལ་འགྱིག་ཤོག་ཞིག་འཁྱེར་བྱས་འགྲོ་གི་ཡོད་རེད་ད། མར་འགྲོ་དུས་སྒམ་ཤོག་འཁྱེར་འགྲོ་རེད། ཁོ་ཚོ་ག་རེ་བོད་ལ་ཡ་ལས་པགས་གོང་དུ་སླེབས་དུས་ནི་རྒྱ་གར་སྐད་ནང་ཀུ་ལི་རེད། ཀུ་ལི་བླངས་ཤིང་ལས་ཀ་བསྐྱུར། ཁོ་ཚོ་ཟ་མ་ཕོད་ཁོམ་མ་རེད། ཁོ་ཚོ་འདི་འདྲས་གོམས་ཚར་དུས་ག་ནས་ཨ་ནི་ཁོ་ཚོ་གི་ལྷ་དེ་ཚོ་ཡིན་ནའི་ཡུལ་ལྷ་དེ་ཚོ་ཚང་མ་དངོས་ཡོད་ཡིན་ཡར་ད་མི་རེད་ས། རྒྱ་མི་ཟ་ཁང་ལ་མི་འདི་མི་ལག་པ་ལ་གྲི་ཉར་བསྡད་རྒྱུ་དེ་ཚོ་ད་ཁོ་ཚོ་ཕོ་ཉ་ར་ཅིག་རེད་ལ་འབྲུ་མང་པོ་དཔེ་བཤད་ཡར་དངོས་སུ་དུ་ཁོ་ཚོའི་རིགས་དེ་ཚོ་ཡ་མེད་ཐིག་རེ་རེད་ད། པགས་པ་ག་འདི་ལ་ད་ལྟ་ཨ་ལུ་པགས་པ་ཤོར་མི་ཤིང་སོགས་རང་རྐང་པའི་མཐིལ་ལ་རྒྱབ་དགོས་ཚེ་ག་འདི་རྒྱབ་ཐོག་བྱས་ཁོ་ཚོ་སྣང་དག་མེད་པའི་ཐོག་ནས་རྒྱག་པ་རེད། ཡིན་ནའི་ང་ཚོ་བོད་པ་རྒྱ་མིའི་ཟ་ཁང་དེ་འདྲ་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ཞལ་ལག་ལ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རེད། འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ཡིན་ན་ངས་རྫུན་མ་བཤད་མེད་ད། མིག་མཐོང་ལག་ཟིན་ཡིན་རེད་བ། ཁོ་ཚོའི་ཟ་ཁང་ནང་ལོགས་ཚལ་དང་ཅིག་མང་པོ་ཆོག་རེད། ཁོ་ཚོ་རྒྱ་ནག་ལ་མངགས་ཡོད་རེད། རྒྱ་ནག་ནས་འདི་བཟོས་འགྱིག་ཤོག་ནང་བླུགས། སྒོ་དམ་ལབ་ར། སྒོ་དམ་ནང་ལ་ཟླ་བ་ག་ཚོད་བཞག་དགོས་རེད། སྐྱུར་མོའི་རིགས་དེ་ཚོ། དེ་དེ་ནས་ཡ་འདུག་བྱས་ནས་ད་ཡུ་རོབ་དུ་བར་འཇོག་དགོས་ར། ད་འདི་ཁོང་ཚོས་མ་ཁྱེད་རང་ཚོ་ད་རྒྱ་མི་ཟ་ཁང་ལ་ཅིག་ཇག་ཅིང་ཁ་བྱས་བྱས་རྒྱ་མི་ཟས་དེ་འདྲ་ཡོད་ར། ད་ག་རེ་ཡིན་པ་ནས་ད་ཨ་ནི་འདི་ནེམ་འདྲ་བོ་ད་ག་རེ་ཡིན་པ་ནས་ད་ཁོང་ཚོས་འདིའི་རིགས་དེ་ཚོ་ཡོད་མ་རེད། ཨ་ནི་དེ་འཕྲོ་བརླག་འགྲོ་རྒྱུ་དང་སྐྱུར་ཕི་དེ་ང་ཚོ་བོད་པ་ལས་ཀ་བྱེད་མཁན་དེ་ཚོ་སྤྲད་བཞག་འདུག་ད་ཟ་ཁང་སྦྱིན་བདག་གྲགས་ཀ་ཚན་ཐང་རང་འདི་བསྐུལ་གྱི་རེད། དགོང་མོ་འདྲེ་མ་ཚོ་གཉིས་ལ་ལྕགས་བྱས་སུབ་ཁུར་འདྲེ་བྱུང་བ། དེ་འདྲས་ལ་སོགས་པ་བྱས་ང་ཚོ་རོགས་པ་འདི་འདྲས་ལབ་ཀྱི་འདུག་ཁ་ལག་དཔེ་སྐྱོ་པོ་འདུག་ཟེར་ལབ་ཀྱི་འདུག་ར། ཨ་ནི་འདི་འདྲས་ཁ་ལག་འདི་འདྲས་མ་བྱུང་མི་སྐྱུར་མོ་རིགས་དེ་ཚོ་ང་ཚོ་གཟུགས་པོ་ལ་འགྲོ་ན་དཔེ་གསར་བ་རོ། ད་གཟུགས་པོ་ག་ཚོད་སྐྱོ་པོ་བྱས་རེད། དམིགས་བསལ་རྒྱ་མི་ཁ་ཆེ་བག་ལེབ་བཙོང་མཁན་འདི་འདུག་བ། ད་འདི་འདྲས་ཟ་ཁང་ལ་བལྟས་ཟེར་གྱི་ད་ཕ་རེན་ཆི་ཐོག་ཚོ་ཨོ་ཙི་ཡོད་ཁུལ་རེད། ད་ང་རང་ཉམས་རྟོགས་ཅན་ཁོ་ཚོ་ཅིག་ཡིན་གཅིག་མིན་གཅིག་ཉི་མ་ཉི་མ་ལ་ཟས་རིགས་དང་འདི་འདྲ་ལྟ་རྟོག་བྱས་ལ། ད་བྱས་ཙང་བོད་པ་རྣམ་པ་ཚོ་གསར་པ་ཡིན་ནའི་རེད། ད་ད་ལྟ་ལས་ཀ་ལས་དེ་ལས་བཞིན་པ་ཡིན་ན་སུས་ནས་སྐུ་གསུང་ཐུགས་ཅག་གནང་རོགས་གནང་། སྐུ་གསུང་ལ། གལ་སྲིད་ཁྱེད་རང་སྐུ་གསུང་ཐུགས་ཅག་གནང་མ་ཐུབ་ཡིན་པ་ཡིན་ན་ཁྱེད་རང་གཟུགས་པོ་དེ་མེད་པས་ཁྱེད་རང་རྒྱུ་དཔལ་འབྱོར་དཀའ་ལས་བརྒྱབ་ན་ད་སུའི་ཆེད་དུ་དཀའ་ལས་བརྒྱབ། Who are you working for ལ་ཞུ་བ་ད། Are you working for your life? But if you have not good health, what should you do, my brother and sister? You should be care for your health first. Then you will do something. Health is more important than money. Please. The digestion system is very important. Do you know the life process part 1 and 2? We learn in our school. So we should be careful for this, my brother and sister. This is only my advice. I'm as like your brothers who are Tibetan. We should be careful our health. Otherwise, we have not good health. འཕྲོད་བསྟེན་ལབ་དེ་ཁྱེད་རང་དཔེ་མི་སྲིད་གལ་ཆེན་པོ། ཁྱེད་རང་བཟའ་ཚང་གཅིག་ལ་ཆ་བཞག་པ་ཡིན་ནའི་འཕྲོད་བསྟེན་ཡག་པོ་མེད་པ་ཡིན་ན་དཔེ་ཚ་བོ་ར། ཁ་སང་སུའུ་ཙི་ལན་ཡ་ཡོད་མཁན་གྱི་ད་ཁྱེད་རང་ཚོས་སབ་སི་ཀ་རའིབ་གནང་ཞིག་ཡག་ཐག་ཆོད། ཉི་མ་ངའི་འཛིན་གྲོགས་གཅིག་པ་རེད། ཟླ་སྒྲོན་ལགས་ལ་ཅིག་ག་འདྲ་ཡག་པོ་བཤད་འདུག་ན་ཚའི་སྐོར་ལ་ཡ། མོ་རང་ན་མྱོང་ཡོད་གང་ག་ཁྲིད་དེ་ཚོ་བཟང་པོའི་བསླབ་བྱ་རེད། ད་འདི་ག་ལ་ངས་སྣོན་པ་ཞིག་བརྒྱབ་བྱས་ཁྱེད་ཚོའི་མདུན་ལ་ཡ་འདུག་བཤད། བྱས་ཙང་གསར་པ་སླེབས་མཁན་དེ་ཚོ་དམིགས་བསལ་དཀོན་མཆོག་ཁྱེད་མགོ་ཚོས་མི་འདུག་ན། དམིགས་བསལ་གྱི་གཡས་གཡོན་ལ་ཡ་བོད་པ་ས་ན་ས་ཐོག་བོད་པའི་གི་སྐྱིད་སྡུག་ཡིན་པ་ཡིན་ནའི་རེད། བོད་པའི་གི་ཅིག་ཚོགས་པ་ཆུང་ཆུང་ཡིན་པ་ནའི་ག་འདྲ་ཚུགས་པ་ཡིན་ནའི་ཁྱེད་རང་ཚོ་དེ་འདྲ་ལ་གང་ཐུབ་ཐུབ་འགྲོ་ཐུབ། ཕ་གི་ཚོགས་པའི་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་འཛུལ་ཡ་ལ་དངུལ་སྤྲད་ཡོད་མ་རེད། ང་ཚོ་གསར་པ་སླེབས་སྐྱོང་ཡིན། ང་ཚོ་འདིའི་གཡས་གཡོན་བསྡད་ཡོད། སྐུ་མཁྱེན། ཁྱེད་རང་ཚོ་ཚོགས་པའི་ནང་ང་འཛུལ་འདོད་རེད། ཚོགས་གཙོ་ལགས་སྐུ་མཁྱེན་ང་འདི་ནང་བླུག་རོགས་བྱེད་བླུག་ང་རང་ཚོ་མི་རྙིང་པ་དེ་ཚོ་དེ་ཚོ་བདག་པོ་རྒྱབ་ཡ་ཞུ་བ། ང་རང་སོ་སོའི་མི་འདྲ་བོ་ཚོ་སྙིང་རྗེ་ཅིག་ལ་ཡ་རྐྱེན་ངན་གྲོགས་ཤ་ཡོད་ན་འདི། མི་དེ་རྗེས་འདི་དཀའ་ངལ་འཕྲད་པ་འདི་ཀྱང་རེད། སོ་སོ་དུས་ཚོད་ཡོད་ན་དུས་ཚོད་བཏོན་ནས་རོགས་པ་བྱས། དམིགས་བསལ་ན་ཚ་བྱུང་ན། ཨ་ནི་ང་རང་ཚོ་གཅིག་ཕན་གཅིག་གྲོགས་རོགས། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་གི་བསྙེན་པ་ཡག་ཤོས་དེ་འདི་ཆགས་འགྲོ་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་དང་ཕར་ཚུར་གཅིག་ཕན་གཅིག་གྲོགས་བྱས་པ་ཡིན་ན་དེ་ལས་ལྷག་ག་རེ་དགོས་ཡ་རེད། དྲང་པོ་བཤད་ན། བྱས་ཙང་གྲོགས་པོ་ཚོ་གྲོགས་མོ་ཚོ། ངའི་སྤུན་ཀྱག་ཚོ། ང་དང་འདྲ་བའི་གྲོགས་པོ་ཚོ། ད་ང་ཚོ་ས་གནས་ས་ཐོག་ག་པར་བསྡད་ཡོད་ནའི་ང་རང་ཚོའི་ངོས་ནས་གསར་པ་སླེབས་མཁན་ཡིན་ནའི་རེད། ག་རེ་ཡིན་ནའི་དམིགས་བསལ་ང་རང་ཚོ་དངོས་གནས་བོད་པ་དེ་འཕྲོད་བསྟེན་སྒང་ལ་དཔེ་མི་སྲིད་སྐྱོ་བོ་རེད་ཤག་ཡ། དེ་སྐྱོ་བོ་ག་འདྲས་ཆགས་འགྲོ་གི་འདུག་ང་ཚོ་སྐྱོ་དྲགས་ནས་མ་རེད། ད་ང་ཚོ་རྦད་དེ་མི་ཉམས་ཨུ་ཚུགས་ཚ་དྲགས་ནས། ལས་ཀ་བྱེད་ནས་ཏོག་ཙམ་ན་ར་ད་གལ་ཡོད་མ་རེད། རྒས་པོ་དྲགས་ན་བང་ས་ལངས་རེད་ལ་བ་རེད་འདྲ་བོ་སྐྱོ། དེའི་དུ་བ་ན་ཚ་ན་མ་སལ་ཨིན་ཕེག་ཤན་རེད་འདྲ་བོ་མི་འདུག་དེ་བ་ལ་ར་དེ་གལ་ཡོད་མ་རེད་ལ་ཨུ་ཚུགས་རྒྱབ་ནས་ལས་ཀ་ལ་འགྲོ། མཐའ་མ་དེ་ལ་ཡ་ན་ཚ་ཛ་ར་བ་ར་ན་ཅིག་འཕྲོད་བསྟེན་དཀའ་ངལ་དེ་འདི་འཕྲད་པ་ཡིན་ན། སེམས་པ་སྐྱོ་བོ་འདུག་ད་འདི་ངེད་ཀྱི་ང་རང་གཡས་གཡོན་ལ་འདི་འཕྲོད་བསྟེན་དཀའ་ངལ་འཕྲད་མཁན་འདི་འདུག་འདི་འདུག་དེ་མིག་མཐོང་ལ་ཟེར་འཛུགས་འཛུགས་ཡ་མེད། ད་ཡིན་ནའི་ང་ཚོ་མཚམས་མཚམས་ཅི་འདྲུད་མི་འདྲུད་རོགས་པ་སྙིང་པོ་འདི་ལ་འདུག་ལབ་གི་འདུག་ཁ་སང་ད་རེས་མི་བསྡད་འདུག་ན་ཁ་སང་འགྲོ་ཚར་ཤག་ལབ་ཡ་ལ་སོགས་པ་འདྲ་མ་འདྲ་ཡོང་གི་འདུག་བྱས་ཙང་རྣམ་པ་ཚོ་ང་རང་ཚོ་འཕྲོད་བསྟེན་འདི་ལ་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ད། If you have not good health, everything is lost. Your dream is lost. Your pressure is lost. Your everything is lost ར། ང་རང་ཚོ་ན་ཚ་འདྲ་བོ་ཞིག་ན་གི་ཡོད་ན་གཟུགས་པོ་ལ་ཡ་དེ་ལ་ཡ་ཨེམ་ཆི་དེ་རང་གྲོགས་པོ་ཡག་ཤོས་ད། ཨེམ་ཆི་དེ་རང་གྲོགས་པོ་ཡག་ཤོས་རེད། ཨེམ་ཆི་དེ་རྩ་ལ་འགྲོ་ཕར་བསྟན་སོ་སོ་འགྲེལ་བཤད་རྒྱབ། དེ་ལ་བཅོས་བཅོས་ཡག་བཅོས་ལམ་ཡོད་རེད། ང་ཚོ་བོད་པ་རེད་བ་ན་ཚ་སྡུག་ཅག་རང་ཤོས་རེད་ཡ། ང་རང་ཚོ་ང་འདྲ་བསམ་དང་ག་རེ་བྱེད་ནས་ག་འདྲ་ག་འདྲ་བྱེད་མི་རེད་དྲག་འགྲོ་བྱས་ཙང་དམིགས་བསལ་སྐུ་མཁྱེན་ལག་པ་གཉིས་ཐལ་མོ་སྦྱར་བྱུང་། ང་ཚོ་གཡས་གཡོན་ལ་ཡ་མི་གསར་པ་སླེབས་མཁན་དེ་ཚོ་ལ་ཡ་རྣམ་པ་ཚོ་བདག་པོ་རྒྱབ། བྱས་ཙང་དེ་རིང་ངས་སྡིངས་ཆ་དེ་ལེན་བྱས་དམིགས་བསལ་གྱི་ང་ལ་ཡ་ད་ཁ་སང་དངོས་གནས་འཁྲུངས་སྐར་འགྲོ་དུས་ང་ནས་མི་ཁ་ཤས་ཀྱིས་རྦད་དེ་ཁོ་རང་གདོང་པ་གདོང་པ་ཐུག་བྱས་ཨ་མོ་ཁྱེད་རང་དཔེ་ཡག་པོ་བཟོ་གི་འདུག་ད། ཁྱེད་རང་ག་ཆོབ་ལང་གི་འདུག་ད། ཁྱེད་རང་ག་གཅིག་བྱེད་ཀྱི་འདུག་ད། ཁྱེད་རང་ག་གསུམ་བྱེད་ཀྱི་འདུག་ལ། དངོས་གནས་དྲང་གནས་ལས་ར། ཁྱེད་རང་ཚོ་ཡིན་ནའི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ད། དགའ་བོ་བྱས་པ་འདི་དྲང་པོ་བཤད་པ་ཡིན་ན་རེད་ད་ལ། ཉི་མ་གཅིག་མི་ལ་དེ་བསྡད་མ་རེད། སུ་ཡིན་ནའི་འགྲོ་གི་རེད། སོ་སོ་མི་ལུས་རིན་ཆེན་དེ་ལས་སོ་སོ་གི་སྐད་ཆ་སྙན་པོ་གཅིག་བཤད་བྱས་ང་ཚོ་ལ་པགས་དང་པོ་གཅིག་སྤྲད་དང་སྐད་ཆ་སྙན་པོ་གཅིག་བཤད་པ་ལ་བོད་ཆ་པགས་དང་པོ་གཉིས་སྤྲད་དང་སྐད་ཆ་སྙན་པོ་གཉིས་བཤད་པ་ལ་ང་ཚོ་བོད་པ་འདི་བཤད་སྲོལ་ཡོད་རེད། འདི་དང་གཅིག་པ་གཅིག་རྐྱང་རེད། ང་རང་ལ་ཡ་དཀོན་མཆོག་གནང་སྐྱོ་འདི། Two dimple། གད་མོ་འདུག་སེ་གད་པ་དང་ཅིག་ཡོད་རེད་བ། ཡིན་ནའི་ཆོབ་ལང་ཡ་དགའ་བོ་ཡོད། གད་མོ་བགད་ཡ་དགའ་བོ་ཡོད། དངོས་གནས་སོ་སོ་ག་རེ་ཡིན་པ་ཡིན་ནའི་ཅིག་འདི་ད་དཀོན་མཆོག་གི་ད་རྔན་པ་ཡག་ཤོས་འདི་སྤྲད་བཞག་བསམ་གི་དཀོན་མཆོག་ད་ང་གི་རྔན་པ་འདི་ཡོད་སྐྱོ་འདི་ངས་ང་རང་གཅིག་པོ་ཟས་དེ་ཆོ་ཡོད་མ་རེད། ངས་བྱས་ཙང་ཏེས་ཏེས་མར་ཐོན་བྱས་རྣམ་པ་ཚོའི་མདུན་ལ་ཡ་ང་དེ་ཡོད་ད་ཟེར་མར་ཐོན་སྐད་ཆ་ར་བཤད་ཅིག་ད་ཡིན་ནའི་ངའི་སྐད་ཆ་བཤད་སྐྱོ་ཚང་མ་ལོ་བེད་ད་ཡང་དག་པོ་དང་འགྲིག་ཡོད་ངས་རྩ་བ་ཉིད་ཁ་ཤས་སྙན་ཅོག་ལ་ཡ་མ་སེམས་པ་དང་ཏག་ཏག་མ་བསྡད་སྐྱོ་འདི་ཡོང་སྲིད་ཀྱི་རེད། ཁྱེད་ཀུ་ཅོ་མ་རེད། ཁྱེད་རང་ཚོ་དེ་ཁྱེད་ཀུ་ཅོ་མ་རེད་ད། ཡང་མཚམས་མཚམས་ཁྱེད་རང་ཚོ་ཉོབ་བྱས་ནས་ངས་གནང་སྐྱོ་ཆོབ་དེ་ཚོ་ཉན་སྲིད་ཉན་བྱས་ནས་སྐྱོ་བ་ཨ་ནི་དམིགས་བསལ་གྱི་ཡང་ངས་འདི་ལ་ཡ་སྐད་ཆ་དངོས་གནས་སྒེར་འདི་འདི་ལ་ཕོག་ཡ་སྐད་ཆ་འདི་འདི་བཤད་པ་ཡིན་ན་ངས་ལག་གཉིས་ཐལ་མོ་སྦྱར་བྱས་དགོངས་དག་ཐུགས་བདེ་ཞུ་ཡ། ད་ང་འདུག་བྱས་ནས་མ་གཅིག་སོ་སོ་སོ་གཅིག་ཐོན་དངོས་གནས་གཅིག་བཤད་དུས་དངོས་གནས་གཅིག་ཕན་ཐོགས་ཅིག་ད་བཤད་སྨྱོ་ཤོག་བོ་ཤོག་རྩ་བ་རེད་འདི་བཤད་བསྡད་ན་ཡག་པོ་མ་རེད། ད་ཡིན་པས་ནས་ད་རེས་ཀྱི་ངས་དོན་ཆེན་སྐད་ཆ་དེ་ག་རེ་ཞུ་ན་འདི་ང་ཁ་སང་འཁྲུངས་སྐར་འགྲོ་དུས་མི་གསར་པ་མང་པོ་ཐུག་ནས་ང་ཚོར་བ་ཤུགས་ཆེན་པོ་སླེབས་སོང་དཀོན་མཆོག་ལ་ཡིན་ད། ཨ་ནི་མི་ལ་ཡ་དེ་དྲང་པོ་དྲང་བཞག་བཤད་ད་རོགས་ཡ། ཕྱི་རྒྱལ་ལ་ཡ་དེ་ག་རེ། གཅིག་རྒྱུ་སྒོར་ར་ཐེངས་ས། ཁོང་ཚོ་ལ་ཡ་ད་ཟབ་རེ་ལང་ཡ་འདྲ་བོ་ད་གཅིག་མང་པོ་གཅིག་ང་ཚོ་ཡི་ད་དེ་བར་ཕྱི་རྒྱལ་ཡོད་རྒྱུ་དེ་ཚོ་གི་ད་གཅིག་ཡོད་པའི་ཡོད་ལུགས་ད་གཅིག་མང་པོ་སྟོན་ཡ་མང་དྲགས་བྱས་ཁོ་ཚོའི་ངོས་ནས་ད་སྨིན་དྲུག་ཞེ་པོ་ཞིག་བཏིང་གི་འདུག་བསམ་གོ་ར་བ། དེ་སླེབས་དུས་མང་པོ་ཅིག་མགོ་སྦ་རེ་རྒྱབ་ཨ་ནི་སྦ་རེ་རྒྱབ་ག་ས་ག་ནས་སྦ་རེ་རྒྱབ་བྱས་ལྷག་བསྡད་པ་རེད། ནི་ཁྱེད་རང་ཚོ་གས་ཀུ་ཅོ་མ་རེད་ད། ཁྱེད་ཚོ་ཁྱེད་རང་ཆ་ཡིན་ན་དུས་ཀ་ག་ལེ་ག་ལེ་སླེབས་འགྲོ་གི་ར་ཡ། ཡིན་པས་ནི་གལ་ཆེ་ཤོས་དེ། སོ་སོའི་གཡས་གཡོན་ལ་ས་རྡོ་ས་ནོ་དུ་བ་ལ་ཡ་ཚོགས་པ་སྐྱིད་སྡུག་ག་འདྲ་ཡིན་ནའི་འཛུལ་རྐྱང་བྱེད་ཤིག་ད་འདི་འདི་ལས་ཁྱེད་རང་ཚོ་འཚེར་དགོས་ཡ་ཡོད་མ་རེད། ད་ཅིག་འགྲོ་ཡ་ལ་ཡ་ད་ང་ཚོ་ངོ་ཚ་ལ་ང་ཚོ་གསར་པ་ར། ཀུ་ཅོ་གསུམ་ཨ་མོ་ད་ཁྱོད་ཀྱི་ཕི་ཡ་ཕར་དུ་འཛུལ་དུས་ག་ནས་ཀུ་ཅོ་གསུམ་ཅག་སོང་མི་ངོ་ཤེས་གོ་ར་ཅི་ཅི་གདོང་པོ་ད་ངོ་ཚ་ལ་རྩ་བ་ཉིད་ནས་འདི་མ་ཤེས། The door is always open. helping you people རོ། ཡང་ང་ཚོའི་སྐབས་ལ་སྔོན་མ་འདི་ཡོད་མ་རེད། ད་ག་ལེ་ག་ལེ་ཆགས་ར། ད་དེང་སང་མང་པོ་འདུག་བ། འོ་བྱས་ཙང་སྐུ་མཁྱེན་རོགས་པ་བྱེད་དུས་ག་ནས་དངོས་གནས་ལན་ད། བོད་པ་ཅིག་ཡིན་ས་ནས་ག་འདྲ་མི་ཅིག་ཡིན་པའི་ཙམ་གྱིས་རོགས་པ་བྱེད་དགོས། ད་དངོས་གནས་བྱས་ན་འདི་ལ་ཡང་མི་རིགས་དང་གཅིག་དང་འདི་དབྱེ་བ་རྩ་བ་ནས་ག་འདྲ་བྱས་ནས་རོགས་པ་བྱེད། ད་ཡིན་པས་ནས་ང་ཚོ་ཚང་མ་ལ་མཉམ་པོ་མཐུན་ནས། If your hand is not going over there, you just help for them མ་རེད། བྱས་ཙང་རྣམ་པ་ཚོ་ད་འདི་ངས་དངོས་གནས་དེ་རིང་སེམས་གཏིང་གི་ཅིག་ང་བཤད་སྙིང་ཞེ་པོ་ཐལ་སོང་ར། བྱས་ཙང་རྣམ་པ་ཚོ་ངེད་ཀྱི་ད་ལྟད་མོ་དེ་ལྟ་གི་ཡོད་པ་ཡིན་ན། ད་ངས་གདོང་པ་དེ་ལྟ་སྙིང་ཞེ་དྲག་ཡང་ལུགས་ཡག་པོ་ཞེ་དྲག་བྱུང་། ལྟ་སྙིང་དྲན་དེ་སྐད་དེ་སླེབས་བྱས་ཁྱེད་རང་ཚོ་ཉན་བྱ་ར་ཞིག་དང་ལས་ཀ་བྱེད་ཀྱི་ཡོད་ནའི་རེད། ཁྱེད་རང་ཚོ་གཟུགས་པོ་འཁྲུ་གི་ཡོད་ནའི་རེད། མོ་ཊའི་ནང་འགྲོ་གི་ཡོད་ནའི་རེད། ང་ལ་ཏོག་ཙམ་ཡང་ཕར་འགྲོ་ར། ག་རེ་ཡིན་ནའི་ཅིག་སབ་སི་ཀ་རའི་བར་དང་བི་ཝར་དང་ཕར་འགྲོ་ར། འོ་འདི་ཞུ་ཡ་ཡིན། ད་བྱས་ཙང་ད་དེ་རིང་འདུག་བྱས་མཚམས་བཞག་ཡིན་ར་མ་རེད། ཡང་འདུག་བྱས་ནང་ལོགས་ལ་ཡ་ཏོག་ཙམ་ཡང་སྤུ་གུ་ཆུང་ཆུང་དེ་ལ་ཏོག་ཙམ་ལག་པ་འཆང་། ཨ་ཅེ་ལ་ཏོག་ཙམ་རོགས་པ་བྱ་མ་འགྲོ་ནི་ཡང་འདུག་བྱས་དེ་ནས་ཡང་ཉིན་དཔེ་སོས་མ་རེད་ལ་ཅི་བ། འོ་བྱས་རྣམ་པ་ཚོ་ཚང་མ་ལོ་ཡ་འཚམས་གཟིགས་བཀྲ་ཤིས་བདེ་ལེགས། ཡང་ང་ཚོ་སླར་ཡང་རྗེས་མ་བས་ནས་ལེ་ཚན་ནང་འདུག་བྱས་མཇལ་ཡོང་བྱས་ཀྱང་། བྱས་ཙང་ཚང་མ་འཁྲུངས་སྐར་ལ་ཡ་སྐྱིད་པོ་ཞེ་པོ་བྱུང་ཡོད་ཀྱི་རེད། ང་དངོས་གནས་དཔེ་སྐྱིད་པོ་བྱུང་སོང་ཡ། འཁྲུངས་སྐར་ཁ་སང་དང་ད་ལྟའི་ནས་སྐྱིད་པོ་འདུག་ཚང་མ་ལོ་ལ་ཡ་ས་གནས་ས་ཐོག་ག་ལ་ཡིན་ནའི་འགན་འཁྱེར་མཁན་དང་ཕྱག་ལས་དང་བླངས་དངོས་གནས་མ་སྐུལ་དང་བླངས་ཀྱི་ལས་ཀ་བྱེད་མཁན་ཚང་མ་ལོ་ལ་ཡ་ཡིན། ཁྱེད་རང་ཚོ་ལམ་འགྲོ་སྐྱིད་པོ་ཤོག་ཁྱེད་རང་ཚོ་ཚང་མ་ལོ་ཚེ་རིང་པོ་ཡོང་པ་ཤོག་ཁྱེད་རང་ཚང་མ་སྐྱིད་པོ་ཡོང་པ་ཤོག་ཅེས་ནས་ང་རང་དངོས་གནས་ཞོགས་ཀས་སྔ་དགོང་གཉིས་ལ་ཡ་སྨོན་ལམ་ག་རེ་ཡོད། ཁྱེད་རང་ཚང་མ་ལ་ཡོད། ད་བཀྲ་ཤིས་བདེ་ལེགས། རྗེས་སུ་མཇལ་ཡོང་རྣམ་པ་ཚོ། ཐུགས་རྗེ་ཆེ། རྗེས་མ་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་གོ།